This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2185་རབ་གནས་ས་ཁྱི་ལོ་ས་ག་ཟླ་བའི་ཚེས་11་དང་། སྤྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་25་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཁེ་ན་ཌ་གཞུང་གིས་རྒྱ་ནག་ལ་ཆ་རྐྱེན་གང་ཡང་མེད་པར་མགྱོགས་མྱུར་ངང་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། བཙན་བྱོལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་མ་13་པ། རྒྱ་གར་རྡ་རམ་ས་ལར་འགོ་འཛུགས་ཀྱི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེ་གི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་དྲུག་པ་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། ཁེ་ན་ཌ་གཞུང་གིས་རྒྱ་ནག་ལ་ཆ་རྐྱེན་གང་ཡང་མེད་པར་མགྱོགས་མྱུར་ངང་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་འདུག། སྤྱི་ཚེས་23་ཉིན་ཁ་ན་ཌ་གཞུང་གིས་ཡུལ་དེའི་རྒྱ་ནག་ནང་བཅའ་སྡོད་གཞུང་ཚབ་ཁང་བརྒྱུད་ནས་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པར་མགྱོགས་མྱུར་ངང་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གིས་རང་ཉིད་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ནང་གཏན་ལ་ཕབ་པའི་ཁྲིམས་གཞི་ཁག་ལག་ལེན་བྱེད་དགོས་པ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་བྱེད་དགོས་པའི་འབོད་སྐུལ་བྱས་ཏེ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་ནང་བཀོད་པ་བཞིན། རང་ཉིད་ཀྱི་སྐད་ཡིག་བཀོལ་སྤྱོད་ཀྱི་ཐོབ་ཐང་བརྩོན་ལེན་བྱས་པའི་རྐྱེན་གྱིས། ཉེས་འཛུགས་ཀྱི་ཆད་པ་བཅད་པར་སྐྱོན་བརྗོད་དྲག་པོ་བྱས་འདུག། དེ་མིན། སྤྱི་ཚེས་23་ཉིན་ཧྥ་རན་སི་གཞུང་ནས་ཀྱང་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5འི་ཁྲིམས་ཆད་བཅད་པར་སྐྱོན་བརྗོད་དང་རྒྱ་ནག་ལ་འབོད་སྐུལ་བྱས་ཡོད་པ་རེད། སྤྱི་ཟླ་5་པའི་ཚེས་22་ཉིན་མཚོ་སྔོན་ཞིང་ཆེན་ཁོངས་ཀྱི་ཡུལ་ཤུལ་འབྲིང་རིམ་ཁྲིམས་ཁང་ནས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་ཚུལ་གྱི་ཉེས་འཛུགས་ཀྱིས་ལོ་5་གི་ཁྲིམས་ཆད་བཅད་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལགས་སྤྱི་ལོ་2016་ལོར་རྒྱ་ནག་གིས་འཛིན་བཟུང་བཀག་ཉར་བྱས་པ་ཞིག་རེད། དེ་བཞིན་ཉིན་དེར་རྒྱལ་སྤྱིའི་སྟེང་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་དོན་དེར་དོ་སྣང་ཤུགས་ཆེན་གྱིས་ཨ་རི་གཞུང་དང་ཡོ་རོབ་གྲོས་ཚོགས། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་གསལ་བསྒྲགས་སྤེལ་ཏེ། རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེན་དང་ཁོང་མྱུར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཡིན་ན་ཡང་། སྤྱི་ཚེས་23་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གི་མགྲིན་ཚབ་པས། རྒྱ་ནག་གི་ཁྲིམས་འཛིན་སྡེ་ཁག་གིས་རྒྱ་ནག་གི་ཁྲིམས་ལྟར་ཐག་གཅོད་བྱས་པའི་འབྲེལ་ཡོད་གྱོད་དོན་ཐད། རྒྱལ་ཁབ་གཞན་པས་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་མི་བྱེད་པའི་རེ་བ་བྱེད་བཞིན་ཡོད་ཚུལ་ལན་འདེབས་བྱས་འདུག། ཡིན་ན་ཡང་། རྗེས་སུ་རྒྱ་ནག་གི་ཕྱི་འབྲེལ་ལྷན་ཁང་གི་དྲ་རྒྱའི་སྟེང་། ཉིན་དེའི་གསར་འགོད་པའི་དྲི་བ་དྲིས་ལན་ཟིན་བྲིས་སུ་བཀོད་པའི་ནང་། བཀྲ་ཤིས་དབང་ཕྱུག་དང་འབྲེལ་བའི་གནས་ཚུལ་དེ་བསུབས་ནས་བཀོད་མེད་པ་རེད། སྤྱི་ཚེས་24་ཉིན་རྡ་རམ་ས་ལའི་ཉེ་འཁྲིས་ཀྱི་ཁན་ཡ་ར་ས་གནས་གསོལ་མགྲོན་ཁང་ཞིག་ཏུ། རྒྱ་གར་གྱི་ས་མ་ས་ཐ་བྷ་ར་ཐི་ཞེས་པའི་གསར་ཤོག་གིས་གོ་སྒྲིག་གནང་བའི་སྤྱི་ཚོགས་བདེ་དོན་དང་ཡར་རྒྱས་ཆེད། རྒྱ་གར་ནང་བདེ་ཐང་དང་གསར་འགྱུར་བརྒྱུད་ལམ། བཟོ་སྐྲུན་སོགས་ལས་རིགས་འདྲ་མིན་སྣ་ཚོགས་ནས་ཕུལ་བྱུང་མི་སྣ་44་ཙམ་ལ། སྤྱི་ལོ་2018་ལོའི་ཁྱད་འཕགས་གཟེངས་རྟགས་ཞེས་པའི་བྱ་དགའ་སྟེར་བའི་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་མགྲོན་འབོད་བྱས་པ་ལྟར་ཆེད་ཕེབས་ཀྱིས་གསུང་བཤད་གནང་སྐབས། འདས་པའི་ལོ་60འི་རིང་རྒྱ་གར་གཞུང་མང་གཉིས་ཀྱིས་བཙན་བྱོལ་བོད་མི་རྣམས་སྐུ་མགྲོན་ལྟ་བུར་བརྩིས་ཏེ་གཟིགས་སྐྱོང་གནང་བ་དང་གནང་མུས་ལ། རྒྱ་གར་གཞུང་མང་གཉིས་ནི་བོད་མི་རྣམས་ལ་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་དང་། རྒྱ་གར་གཞུང་མང་གཉིས་ལས་རོགས་སྐྱོར་བ་ལྷག་པ་ཞིག་འཛམ་གླིང་རྒྱལ་ཁབ་སུ་ལ་ཡང་གནང་མྱོང་མེད་ཞེས་གསུངས་ནས། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་པ་དང་། དེ་བཞིན་བོད་ནང་རྒྱ་ནག་གི་དམ་དྲག་འོག་བོད་ནི་འཛམ་གླིང་ཐོག་སི་རི་ཡ་ལས་གཞན་སྡུག་ཤོས་གཉིས་པ་དེ་ཆགས་ཡོད་པའི་སྐོར་སོགས་ངོ་སྤྲོད་ཀྱང་བྱས་འདུག། སྤྱི་ཚེས་24་ཉིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་གློ་བུར་དུ་འཛམ་གླིང་ཐོག་དོ་སྣང་བྱེད་བཞིན་པའི་མི་འགྱངས་པའི་སྤྱི་ཟླ་6་པའི་ཚེས་12་ཉིན་ཨེ་ཤི་ཡའི་རྒྱལ་ཁབ་སིང་ག་ཕོར་ནང་ཨ་རི་དང་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་ཐུག་འཕྲད་བྱེད་འཆར་ཡོད་པ་དེ་ཕྱིར་འཐེན་བྱས་ཡོད་ལ། སྤྱི་ཚེས་24་ཉིན་ཨ་རིའི་ཕོ་བྲང་དཀར་པོས་སྲིད་འཛིན་ཁྲོམ་ཕུ་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀེམ་ཇོང་ཨུན་ལ་འཕྲིན་ཡིག་ཅིག་ཕུལ་ཏེ། མི་འགྱངས་པར་སིང་ག་ཕོར་ནང་ཐུག་འཕྲད་གྲོས་མོལ་བྱེད་འཆར་ཡོད་པ་དེ་ཕྱིར་འཐེན་གནང་བ་གསལ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་ཁྲོམ་ཕུ་ནས་འཕྲིན་ཡིག་དེའི་ནང་། ངས་དེ་སྔོན་ཁྱེད་དང་ཐུག་པར་རེ་བ་བྱས་མྱོང་། ཧ་ཅང་བློ་ཕམ་སྐྱེ་དགོས་པ་ཞིག་ལ། ཁྱེད་ཀྱིས་ཉེ་ཆར་གསལ་བསྒྲགས་ནང་སྡང་སེམས་ཆེན་པོ་དང་མངོན་གསལ་གྱིས་དགྲ་སྡེའི་འཁོན་སེམས་བསྟན་པའི་ཉེར་ལེན་འདིས། ངས་བསམ་ན་མིག་སྔར་རྒྱུན་རིང་གྲ་སྒྲིག་བྱས་པའི་གྲོས་མོལ་འདི་བསྐྱངས་ན་འོས་འཚམ་མི་འདུག་ཅེས་དང་། ཡང་མུ་མཐུད་དུ་ཉིན་ཞིག་ངས་སྔར་བཞིན་ཁྱེད་དང་ཐུག་འཕྲད་ཀྱི་ཕྱོགས་སུ་བསྐྱོད་ཐུབ་པར་རེ་བ་བྱེད་བཞིན་ཡོད་ཅེས་བཀོད་འདུག་དེ་མིན་སྲིད་འཛིན་ཁྲོམ་ཕུ་ནས་ཁེམ་ཇོང་ཨུན་གྱིས་ཨ་རིའི་མི་སེར་གཏའ་མར་ཉར་བ་དེ་དག་གློད་གྲོལ་བཏང་བར་བཀའ་དྲིན་ཆེ་ཞུས་ཏེ། ཨ་རིའི་མི་སེར་དེ་དག་ད་ལྟ་ནང་མི་དང་ལྷན་འཛོམས་བྱུང་ཡོད་པ་སོགས་བཀོད་འདུག་དེ་བཞིན། ཨ་རིའི་CNN་བརྙན་འཕྲིན་ཁང་གིས་སྲིད་འཛིན་ཁྲོམ་ཕུ་ནས་བྱང་ཀོ་རི་ཡའི་ཕྱོགས་ནས་ཨ་རིའི་སྲིད་འཛིན་གཞོན་པ་མར་ཁི་ཕེན་སི་ལ་སྡིགས་དམོད་དྲག་པོ་བྱས་པ་དེར་འཁོན་ལན་སློག་ཆེད་རེད་ཟེར། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། བཙན་བྱོལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་13པ་དེ་བཞུགས་སྒར་རྡ་རམ་ས་ལ་ནས་འཚོགས་བཞིན་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་ས་གནས་ནས་གནས་ཚུལ་བཏང་བར་གསན་རོགས་ཞུ། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་བར་སྐབས་དཔལ་འབྱོར་ཡར་རྒྱས་ཀྱི་ཆེད་དུ་བོད་མིའི་ཚོང་ལས་སྡེ་ཚོགས་བཙུགས་གནང་སྟེ། ལོ་རེ་བཞིན་ལོ་འཁོར་ཚོགས་ཆེན་གནང་སྲོལ་ཡོད་པ་གཞིར་བཟུང་། ད་ལན་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་སྐབས་13པ། སྤྱི་ལོ་2018ལོ་གི་ཟླ་བ་5 པའི་ཚེས་པ་24ཉིན་གྱི་ཕྱི་དྲོར། བཞུགས་སྒར་རྡ་རམ་ས་ལའི་ཁི་ལབ་ཧའུ་སི་གི་ནང་འཚོགས་ཡོད་པར། སྐུ་མགྲོན་གཙོ་བོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནང་སྲིད་བཀའ་བློན་འཁོར་ལྷ་བསོད་ནམས་སྟོབས་རྒྱལ་བཅས་ཕེབས་ཡོད་པ་མ་ཟད། རྒྱ་གར་དང་བལ་པོ་སོགས་ནས་བོད་མི་ཚོང་ལས་པ་100ལྷག་ཚོགས་བཅར་གནང་ཡོད་ཅིང་། ཐོག་མར་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་འཕྲིན་ལས་ལགས་ཀྱིས་ངོ་སྤྲོད་གནང་རྒྱུར། New tax rule in India, which is called GST rule. So because of that GST, so many business person has got into trouble. ཁོང་གིས་རྒྱ་གར་ནང་ཁྲལ་རིགས་གསར་པ་ཚོང་ཟོག་དང་ཞབས་ཞུའི་ཁྲལ་གྱི་སྐོར། བོད་མི་ཚོང་བ་མང་བོ་ཟིག་དཀའ་ངལ་སྣ་ཚོགས་འཕྲད་ཀྱི་ཡོད་པས། ཆེད་ལས་པ་གདན་ཞུས་ཀྱིས་ལྡི་ལི་ས་གནས་དང་རྡ་རམ་ས་ལ་ས་གནས་སུ་བོད་མི་ཚོང་ལས་པ་ཚོར་ཟབ་སྦྱོང་གི་རིགས་གང་མཁོ་ཕུལ་ཡོད་པ་དང་། ནང་སྲིད་ལས་ཁུངས་དང་མཉམ་ལས་ཀྱིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་གནས་སུ་ཁྲོམ་ར་གསར་རྒྱག་གི་ལས་འཆར་ཟིག་ཡོད་པ་མཐའ་མའི་ཐག་གཅོད་ཀྱི་ཐོག་འབབ་བཞིན་པ་སོགས་ལོ་གཅིག་རིང་གི་ལས་བསྡོམས་ཁག་གཙོ་བོར་སྙན་སྒྲོན་གནང་ཡོད་ཅིང་། དེ་རྗེས་ཚོང་ལས་ལམ་སྟོན་གྱི་དེབ་ཟིག་དབུ་འབྱེད་དང་། ལོ་10བསྟུད་མར་ཞབས་འདེགས་བསྒྲུབས་པ་དང་ཚེ་གང་བྱས་རྗེས་གཟེངས་སུ་ཐོན་པ། རྒྱུན་ལས་ཟུར་པ་ཚོ་བཅས་ལ་གཟེངས་བསྟོད་རིམ་པར་ཕུལ་ཏེ། དཔལ་འབྱོར་བཀའ་བློན་གྱིས་ཚོང་ལས་སྡེ་ཚོགས་ནས་ཚོགས་པ་འཛུགས་དགོས་ཀྱི་དམིགས་ཡུལ་འགྲུབ་ཡོད་མེད་ཀྱི་སྐོར་དྲི་བ་གཏོང་དགོས་སུ་ཐུག་ཡོད་པ་གི་སྐོར་གྱི་ལམ་སྟོན་གནང་སོང་། དེའི་སྐོར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས་གསུང་བཤད་གནང་རྒྱུར། བོད་མིའི་ཚོང་པ་ཡོངས་རྫོགས་ཨ་ནི་ཕྱོགས་གཅིག་ལ་སྤུངས་བྱས་ཕར་ཚུར་རོགས་པ་བྱས་ཀྱི་དམིགས་ཡུལ་དང་པོ་དེ་རེད། དེ་ནས་ང་ཚོ་ག་ཚོད་ཐུབ་ཤག་ག་བ་སླེབས་ཤག་ལོ་དང་པོ་ག་ཚོད་ཆགས་རེད། ལོ་13རྗེས་ལ་ག་བ་ཆགས་ཤག་དེ་གཅིག་དྲི་བ་དྲི་དགོས་རེད་བསམ་གྱི་འདུག་དམིགས་ཡུལ་དང་པོ་བོད་མིའི་ཚོང་པ་ཡོངས་རྫོགས་ཕྱོགས་གཅིག་ཏུ་སྤུངས་ནས་ཕར་ཚུར་རོགས་པ་བྱེད་རྒྱུ་དེ། ང་ཚོ་གང་ལ་སླེབས་པ་དང་ལོ་དང་པོ་དང་ལོ་13གི་རྗེས་ག་རེ་ཆགས་ཀྱི་འདུག་གཉིས་པ་ཚོང་ལས་སྡེ་ཚོགས་ཀྱིས་བོད་པའི་ཚོང་པ་ཡོངས་ཀྱི་སྐུ་ཚབ་བྱས་ཏེ། རྒྱལ་སྤྱིའི་མཉམ་དུ་འབྲེལ་བ་དང་སྐོར་སྐྱོད་འགྲོ་བ་ཙམ་མིན་པར། དངོས་གནས་ཚོང་གི་འབྲེལ་བ་གང་འདྲ་ཡོད་པ་སོགས་དྲི་བ་འདྲི་གཞི་ཡིན་པ་དང་། ཚོང་བ་ཚོས་ཀྱང་འཕྱར་གྲུ་མཉམ་འདེགས་ཀྱིས་བཀའ་ཤག་གི་ལྟ་གྲུབ་རང་ཁ་རང་གསོ་ཚད་ལྡན་ཡོང་བར། ཚོང་པ་ཚོར་འགན་ཧ་ཅང་ཆེན་པོ་ཡོད་པ་གི་སྐོར་གསུངས་ཡོད་ཅིང་། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུང་བཤད་གནང་རྒྱུར། བོད་པའི་ཚོང་པ་མང་པོ་ཡོད་ན་བོད་པ་མི་ལ་ག་ཚོད་ལས་ཀ་སྤྲད་དགོས་པ་རེད་ཟེར་ཞིག་འདུག་བ། བོད་པའི་སྤྱི་པ་རྩ་དོན་ལ་ག་ཚོད་ཕན་པ་ཡོང་ཐུབ་དགོས་པ་རེད། དེ་གས་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞེས་བྱས། ངས་ཞུ་ཡ་ད་གཙོ་བོ་ད་ག་རང་ཆགས་ཀྱི་འདུག་གོང་ས་མཆོག་ནས་ང་ཚོའི་སྤྱི་ཚོགས་སུ་ཚོང་པ་ས་ཡ་དང་ཐེར་འབུམ་གྱི་བདག་པོ་ཐོན་ཏེ། སྤྱི་ཚོགས་ལ་ཕན་པར་འགྱུར་དགོས་ཀྱི་འདུག་ཅེས་བཀའ་གསལ་བོ་ཕེབས་ཡོད་པ་དང་། སློབ་ཡོན་དང་ཚོང་གང་ཅིའི་ཐད་ནས་སྤྱི་ཚོགས་ལ་ཕན་པ་གནང་མཁན། ང་ཚོར་ཚོང་བ་ཆེན་པོ་དེ་འདྲ་ཐོན་དགོས་ལུགས་ཀྱི་སྐོར། སྤྱི་ལོ་2005དང་སྤྱི་ལོ་2014བཅས་སུ་གསུངས་ཡོད་པ་དང་། དེ་སྔ་རྒྱ་གར་རང་བཙན་རྩོད་པར་རྒྱ་གར་ཚོང་བ་ཚོས་ཞབས་འདེགས་བྱས་རྗེས་ཆེན་པོ་བཞག་ཡོད་པ་དང་། ཕྱི་རྒྱལ་ཚོང་བ་མང་པོས་ཀྱང་སྤྱི་པའི་ཐོག་ཞལ་འདེབས་འགྲོ་སྟངས་ཡོད་པ་བཞིན། བོད་མི་ཚོང་བ་ཚོ་བོད་པ་རང་ལ་ཕན་པ་དང་། བོད་མིའི་རྩ་དོན་གྱི་ཐོག་ཕན་པ་དགོས་སྐོར་ལམ་སྟོན་གནང་སོང་། བཙན་བྱོལ་ནང་གི་བོད་མིའི་ཚོང་ལས་སྡེ་ཚོགས་ནི། སྤྱི་ལོ་2005ལོར་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་བཀོད་སྒྲིག་གནང་སྟེ། བཙན་བྱོལ་ནང་གི་ཚོང་ལས་སྣ་ཚོགས་གཉེར་མཁན་གྱི་ལྷན་ཚོགས་ཤིག་གནང་བ་ནས་བོད་མིའི་ཚོང་ལས་སྡེ་ཚོགས་གསར་འཛུགས་ཀྱིས། ད་ཆ་མི་ལོ་ཧྲིལ་བོ་13ཙམ་འགྲོ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། འཇར་མན་དབུ་ཁྲིད་ལྕམ་ཨན་ཇེ་ལ་མར་ཁེ་ཡིས་རྒྱ་ནག་ཏུ་རྒྱལ་དོན་གཟིགས་སྐོར་དང་འབྲེལ་བའི་གནས་ཚུལ་ཁག་འགོད་རྒྱུ་བཅས་རྒྱང་སྲིང་ཞུ་བར་གསན་རོགས་ཞུ། ཐེངས་འདིའི་འཇར་མན་གྱི་སྲིད་བློན་ཨན་གེ་ལ་མར་ཁེལ་གྱི་ རྒྱ་ནག་ནང་གི་འཚམས་གཟིགས་ལ་རྒྱ་ནག་གི་ཕྱོགས་ནས་ཆེ་མཐོང་གི་རྣམ་པ་གི་ཐོག་ནས་ཕེབས་བསུ་གཟབ་རྒྱས་བྱས་པ་ཙམ་དུ་མ་ཟད། མི་དམངས་ཚོགས་ཁང་ཆེན་མོ་གི་ནང་སྲིད་བློན་ལི་ཁེ་ཆང་དང་མཇལ་འཕྲད་ཀྱི་དུས་སུ། ལི་ཁེ་ཆང་གིས་ཚོང་འབྲེལ་གྱི་ཕྱོགས་ནས་རྒྱ་ནག་གི་ཚོང་སྒོ་ཕྱེ་ནས་ཡོད་པ་ཙམ་དུ་མ་ཟད། ཚོང་སྒོ་རྒྱ་ཆེན་པོ་གི་ཐོག་ནས་ཕྱེ་ཡོད་ཟེར་བའི་བཀའ་མོལ་གནང་སྟངས་དེ་ལ་འཇར་མན་གྱི་སྲིད་བློན་གྱིས་བསྔགས་བརྗོད་གནང་ཡོད་པ་རེད། ཡང་གནས་ཚུལ་འདིའི་སྐོར་རྒྱ་ནག་དབུས་བརྙན་འཕྲིན་གྱི་ཐོག་བརྗོད་ན། 李克强表示，这是拟出任德国新一届政府总理后首次访华，体现了德方对发展中德关系的高度重视。一是更好发挥双方多领域机制性对话的积极作用。 ལི་ཁེ་ཆང་གིས་ཁྱོད་ཀྱིས་འཇར་མན་གྱི་གཞུང་གསར་བ་གསར་འཛུགས་གནང་བའི་རྗེས་ཐེངས་དང་པོ་རྒྱ་ནག་ཏུ་འཚམས་གཟིགས་གནང་བ་འདིའི་ཐོག་ནས་འཇར་མན་དང་རྒྱ་ནག་གི་འབྲེལ་བར་ཚད་མཐོན་པོ་གི་དོ་སྣང་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་པས། བྱེ་བྲག་གི་གནས་ཚུལ་གང་ཅིའི་ཐད་ལ་ཡར་རྒྱས་རང་བཞིན་གྱི་གྲོས་མོལ་གནང་བར་ཕན་ཐོགས་ཀྱི་རེད་ཅེས་གསུངས་ཡོད་ལ། ཡང་དབུ་ཁྲིད་རྣམ་གཉིས་ཟུང་འབྲེལ་གྱི་གསར་འགོད་ལྷན་ཚོགས་སུ་ཕྱོགས་གཉིས་ཀ་གི་ངོས་ནས་རྒྱ་ནག་དང་འཇར་མན། བྱེ་བྲག་རྒྱ་ནག་དང་ཡོ་རོབ་མཐུན་ཚོགས་བར་གྱི་འབྲེལ་བའི་གལ་ཆེན་རང་བཞིན་ངོས་འཛིན་གནང་ཡོད་པ་རེད། འཇར་མན་གྱི་སྲིད་བློན་གྱིས་རྒྱ་ནག་ནང་གི་འཚམས་གཟིགས་འདི་ལ་རྒྱ་ནག་ཕྱོགས་ནས་གཙིགས་ཆེན་བྱེད་པའི་རྒྱུ་མཚན་འབའ་ཞིག་ནི། ཉེ་དུས་ཨ་མེ་རི་ཀའི་སྲིད་འཛིན་ཁྲོམ་ཕེ་ཡིས་རྒྱ་ནག་དང་འཇར་མན་གཙོ་གནད་དུ་བཟུང་ནས་ཡུལ་དེ་གཉིས་ཀྱི་ཚོང་ཟོག་ལ་སྒོ་ཁྲལ་འཕར་མ་འགེལ་རྒྱུ་གི་ཉེན་བརྡ་བཏང་བའི་རྗེས་སུ། དངོས་ཟོག་ཕྱིར་ཚོང་གི་རྒྱལ་ཁབ་ཆེ་ཤོས་འཇར་མན་དང་རྒྱ་ནག་གཉིས་མཉམ་གཅིག་ཏུ་ལངས་ཡོད་པ་བཞིན། རྒྱལ་ཁབ་འདི་གཉིས་ནས་ཨ་མེ་རི་ཀའི་ས་ནས་དངོས་ཟོག་ཉོ་བ་ལས་བཙོང་རྒྱུ་མང་དྲགས་པའི་རྒྱུ་མཚན་ལ་བརྟེན་ནས། ཨ་མེ་རི་ཀའི་སྲིད་འཛིན་གྱིས་དེའི་ཁ་གཏད་དུ་རྒྱལ་ཁབ་འདི་གཉིས་ཀྱི་ནང་འདྲེན་དངོས་ཟོག་ལ་སྒོ་ཁྲལ་འཕར་མ་འགེལ་རྒྱུ་མ་ཟད། ལྷག་པར་དུ་ཨ་མེ་རི་ཀ་ལ་ནང་འདྲེན་བྱས་པའི་རྒྱ་ནག་གི་དྭངས་ལྕགས་དང་ཧ་ཡང་གི་རིགས་ལ་བརྒྱ་ཆ་གི་25་སྒོ་ཁྲལ་རྒྱག་རྒྱུའི་རྣམ་འགྱུར་མཁྲེགས་བཟུང་བྱས་རྐྱེན། རྒྱ་ནག་ཕྱོགས་ནས་ཨ་མེ་རི་ཀའི་ཐོན་རྫས་ཀྱི་རིགས་མང་ཙམ་ཉོ་འདོད་ཀྱི་རྣམ་འགྱུར་སྟོན་དགོས་པའི་གནས་སྟངས་ཆགས་ཡོད་པ་རེད། དེ་བཞིན་འཇར་མན་གྱི་སྲིད་བློན་གྱིས་རྒྱ་ནག་ནང་གི་འཚམས་གཟིགས་དང་འབྲེལ་ནས། འཇར་མན་ཕྱོགས་ནས་དུས་རྒྱུན་སེམས་ཁུར་བྱེད་ས་གི་གནད་དོན་ཞིག་སྟེ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་བཞིན་རྒྱ་ནག་གི་དཔོན་རིགས་དང་ལྷན་དུ་གླེང་སློང་བྱུང་ཡོད་ཚུལ་གསར་ལམ་ཁག་ཏུ་ཐོན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་འཇར་མན་གྱི་སྲིད་བློན་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལིའུ་ཞ་ལ་རྒྱ་ནག་གི་རྩ་ཁྲིམས་ནང་བཀོད་པ་བཞིན་མི་སྒེར་གྱི་ཐོབ་ཐང་ལ་སྲུང་སྐྱོབ་ཡོད་ཚུལ་ལན་འདེབས་བྱས་འདུག་སྤྱི་ཚེས་24་ཉིན་པེ་ཅིན་དུ་གཟིགས་སྐོར་གནང་བཞིན་པའི་འཇར་མན་གྱི་སྲིད་བློན་ཨན་ཇི་ལ་མར་ཁེལ་དང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་རྣམ་གཉིས་ཞུགས་པའི་གསར་འགོད་ལྷན་ཚོགས་ཤིག་གི་ཐོག་གསར་འགོད་པ་ཞིག་གིས་རྒྱ་ནག་གི་བཟང་བཙོན་གྱི་རྣམ་པའི་འོག་ཡོད་པའི་ནོ་སྦེལ་རྟགས་མ་བཞེས་མཁན་བཙོན་དུ་སྐུ་གྲོངས་པའི་རྩོམ་པ་པོ་ལིའུ་ཞའོ་པོ་ཡི་བཟའ་ཟླ་སྒྱུ་རྩལ་པ་ལིའུ་ཞ་ཡི་སྐོར་འདྲི་སྐབས། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ནས་ལིའུ་ཞ་ཡི་མིང་དངོས་སུ་མ་བཏོན་པར། རྒྱ་ནག་གིས་གྱོད་དོན་བྱེ་བྲག་པའི་ཐོག་ཕན་ཚུན་བརྩི་བཀུར་དང་འདྲ་མཉམ་གྱི་ལམ་ནས་གྲོས་མོལ་བྱེད་རྒྱུ་ཡིན་པ་དང་། རྒྱ་ནག་གཞུང་གིས་ཁྲིམས་འཛིན་སྡེ་ཚན་གྱི་བྱ་སྤྱོད་ཐད་བརྩི་བཀུར་བྱེད་རྒྱུ་མ་ཟད། མི་ཆོས་རིང་ལུགས་ལ་ཡང་གུས་བརྩི་ཡོད་ཚུལ་ལན་འདེབས་བྱས་འདུག་འཇར་མན་གཞུང་གིས་ཐེངས་མང་བོར་ལིའུ་ཞ་འཇར་མན་དུ་ཕེབས་པར་དགའ་བསུ་བྱེད་པའི་རྣམ་འགྱུར་བསྟན་ཡོད་པ་མ་ཟད། ད་ཐེངས་འཇར་མན་སྲིད་བློན་རྒྱ་ནག་ནང་ཕེབས་སྐབས། འཇར་མན་ནང་ཡོད་པའི་རྒྱ་རིགས་རྩོམ་པ་པོ་ལིའོ་ཡི་ཝུ་དང་པེར་ལིན་སོགས་ནས་སྲིད་བློན་ལྕམ་མར་ཁེལ་ལ་འཕྲིན་ཡིག་ཕུལ་ཏེ། ཐེངས་འདིར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ནས། སྒྱུ་རྩལ་པ་ལིའུ་ཞ་འཇར་མན་ནང་ཕེབས་སུ་འཇུག་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སྦུར་ཁི་ན་ཧྥ་སོ་ནས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་བཅད་ཡོད་པ་རེད། རོའེ་ཊར་གསར་སྤེལ་ཁང་གིས་སྤྱི་ཚེས་24་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ལ་ཐེ་ཝན་ནི་རྒྱ་ནག་གི་ཞིང་ཆེན་ཞིག་ལ་ངོས་འཛིན་བྱེད་པའི་གནོན་ཤུགས་ལ་བརྟེན་ནས། ཨ་ཧྥེ་རི་ཁའི་རྒྱལ་ཁབ་སྦུར་ཁི་ན་ཧྥ་སོ་ནས་ཐེ་ཝན་དང་གཞུང་འབྲེལ་གྱི་འབྲེལ་ལམ་ཡོད་པ་བཅད་ནས། ཟླ་བ་འདིའི་ནང་ཐེ་ཝན་དང་ཕྱི་འབྲེལ་འབྲེལ་ལམ་བཅད་པའི་རྒྱལ་ཁབ་གཉིས་པ་དེ་ཆགས་ཡོད་པ་རེད། དེ་བཞིན་སྦུར་ཁི་ན་ཧྥ་སོ་གཞུང་གིས་ཕྱི་འབྲེལ་གསལ་བསྒྲགས་ནང་ཐད་ཀར་རྒྱ་ནག་ཞེས་གླེང་མེད་ན་ཡང་། འཛམ་གླིང་གི་འགྱུར་འགྲོས་དང་ང་ཚོའི་རྒྱལ་ཁབ་ནས་ས་གནས་ཀྱི་སྤྱི་ཚོགས་དང་དཔལ་འབྱོར་ཐད་གདོང་ལེན་བྱེད་དགོས་པའི་རྐྱེན་གྱིས། ང་རང་ཚོའི་ལངས་ཕྱོགས་ཐད་བསམ་བློ་གསར་བ་གཏོང་དགོས་པ་ཆགས་བཀོད་ཡོད་པ་བཀོད་འདུག་དེ་མིན་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་ནས་སྲིད་འཛིན་ལས་ཁང་དུ་ཛ་དྲག་གསར་འགོད་ལྷན་ཚོགས་བསྡུས་ཏེ། སྦུར་ཁི་ན་ཧྥ་སོ་དང་དེའི་སྔོན་ཙམ་ལ་གཞུང་འབྲེལ་འབྲེལ་ལམ་བཅད་པའི་རྡོ་སྣུམ་གཉིས་ཀ་རྒྱལ་ཁབ་ཡིན་ན་ཡང་འདྲ། ཚང་མ་རྒྱ་ནག་གཞུང་གིས་ཐའེ་ཝན་ལ་གཉའ་གནོན་གྱི་རྣམ་པ་ཞིག་ཡིན་ཞིང་། དེ་ནི་རྒྱ་ནག་གིས་རང་ཉིད་ལ་བདེ་འཇགས་དང་རང་འདོད་མེད་པའི་བྱ་སྤྱོད་ཅིག་ཡིན་པས། ཐའེ་ཝན་དང་ཨ་རི་སོགས་ཀྱི་འདུ་ཤེས་རིན་ཐང་ཐག་ཉེ་བོ་ཡོད་པའི་དཔལ་འབྱོར་དང་བདེ་འཇགས་ཀྱི་གནས་བབ་ཐད་དོན་དངོས་ཐོག་འབྲེལ་ལམ་ཡར་རྒྱས་འགྲོ་བཞིན་པ་དེ་ནི་རྒྱ་ནག་བློ་འཚབ་སྐྱེ་གཞི་ཞིག་ཏུ་ཆགས་པ་སོང་ནས། ཐའེ་ཝན་གྱིས་བཟོད་བསྲན་བྱེད་མི་སྲིད་པར་མུ་མཐུད་དུ་འཛམ་གླིང་ལ་ཁ་ཕྱོགས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ལེན་དང་རྒྱབ་སྐྱོར་ཐད་བརྩོན་ལེན་བྱེད་རྒྱུ་ཡིན་པ་སོགས་གསུངས་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་བོད་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། ཨ་མེ་རི་ཀའི་མཚོ་དམག་སྦྱོང་བརྡར་གྱི་ནང་ང་རྒྱ་ནག་མཉམ་ཞུགས་བྱ་རྒྱུའི་མགྲོན་བརྡ་ཕྱིར་འཐེན་བྱས་པ་ལ་རྐྱེན་བྱས་ནས། རྒྱ་ནག་གཞུང་གིས་ཨ་མེ་རི་ཀའི་ཐོག་ལ་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་རེད། རོའི་ཊར་གསར་ལས་ཁང་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རམ་ཕ་ཁི་ཞེས་པ་ཨ་མེ་རི་ཀའི་མངའ་ཁུལ་ཧུ་ཝ་ཡི་གི་གླིང་ཕྲན་དུ་ཕྱི་ཟླ་6་པ་དང་7་པའི་ནང་ལོ་2་རེ་གི་ནང་ཚུད་ལ་ཐེངས་གཅིག་ལ་ཚུགས་སྲོལ་ཡོད་པའི་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཨ་མེ་རི་ཀས་མགྲོན་བདག་བྱས་ནས། མཚོ་དམག་དམག་སྦྱོང་བྱ་རྒྱུའི་མཛད་རིམ་གྱི་ནང་རྒྱ་ནག་མཉམ་ཞུགས་བྱ་རྒྱུའི་མགྲོན་བརྡ་ཕྱིར་འཐེན་བྱས་པའི་ཉེར་ལེན་གྱིས། གཟའ་ཕུར་བུའི་ཉིན་རྒྱ་ནག་རྒྱལ་སྲུང་ལྷན་ཁང་གིས་བློ་ཕམ་གྱི་རྣམ་འགྱུར་དང་བཅས་ཕྱི་ཕྱོགས་ལ་སྒོ་བརྒྱབ་པ་དེས་ཕན་ཚུན་ཡིད་ཆེས་དང་མཉམ་ལས་སྐྲུན་ཐབས་དར་སྤེལ་གཏོང་གི་མེད་ཅེས་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་རེད། དེ་སྔོན་གྱི་དམག་སྦྱོང་ཞིག་གི་ནང་རྒྱ་ནག་མཉམ་ཞུགས་བྱས་ཡོད་ཀྱང་། ད་རེས་ཨ་མེ་རི་ཀའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་གི་མགྲོན་བརྡ་ཕྱིར་འཐེན་བྱེད་དགོས་དོན་ནི། པེ་ཅིན་ཕྱོགས་ནས་ལྷོ་རྒྱ་ནག་རྒྱ་མཚོ་གི་མངའ་ཁུལ་དུ་དམག་ཤེད་རྒྱ་སྐྱེད་བྱས་པའི་བྱ་སྤྱོད་ལ་ལན་འདེབས་ཀྱི་ཚུལ་དུ་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོ་གི་མངའ་ཁུལ་དེ་བཞིན་འཐབ་ཇུས་རང་བཞིན་གྱི་གལ་གནད་ཆེ་བ་ཞིག་ལ་ངོས་འཛིན་བྱེད་མུས་ལ་བརྟེན་ནས། རྒྱ་ནག་ཕྱོགས་ནས་ལྷོ་རྒྱ་ནག་རྒྱ་མཚོ་གི་མངའ་ཁུལ་ཕལ་མོ་ཆེ་ཁོང་ཚོར་བདག་དབང་ཡོད་ལུགས་སོགས་འཁྱོག་བཤད་བྱེད་ཀྱི་ཡོད་པ་རེད། ཡང་བདུན་ཕྲག་འདིའི་ཡར་སྔོན་དུ་རྒྱ་ནག་གི་མཁའ་དམག་གནམ་གྲུ་རྩོད་གཞི་ཅན་གྱི་མཚོ་ནང་དུ་བབས་རྗེས། ཝེ་ཏི་ནམ་དང་ཧྥི་ལི་པིན་བཅས་ནས་སེམས་ཁུར་གྱི་རྣམ་འགྱུར་བསྟན་ཡོད་པ་དེ་ལྟར་ཡང་། སྲུང་སྐྱོབ་ཀྱི་ལས་གཞི་འཛུགས་སྐྲུན་བྱེད་པ་ནི། མངའ་ཁུལ་བདག་དབང་སྲུང་སྐྱོབ་ལ་ཐོབ་ཐང་ཆ་ཚང་ཡོད་པ་ཞིག་ལས། དམག་ཤེད་ཅན་གྱི་བྱ་སྤྱོད་དང་འབྲེལ་བ་ཡེ་ནས་མེད་ཅེས་རྒྱ་ནག་གི་དམག་ཕྱོགས་ནས་བརྗོད་ཡོད་པ་རེད། འཇར་མན་གྱི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་ཡིས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱལ་དོན་འཚམས་གཟིགས་ཀྱི་སྐབས་སུ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འཕྲུལ་རིག་བཅས་ཀྱི་གནད་དོན་གྱི་ཐོག་ལ་གླེང་མོལ་གནང་ཡོད་པ་རེད། དེ་རིང་པེ་ཅིན་ནས་ཨེ་ཕི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། འཇར་མན་གྱི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་ཡིས་གཟའ་ཕུར་བུའི་ཉིན་གྱི་ཞོགས་པ། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་མཇལ་འཕྲད་བཀའ་མོལ་གནང་སྟེ། རྒྱ་ནག་དང་འཇར་མན་གཉིས་ཀྱི་བར་ལ་འབྲེལ་ལམ་གོང་འཕེལ་འགྲོ་བཞིན་པ་ལགས་ཀྱང་། དེང་སྐབས་དཔལ་འབྱོར་དང་ཆབ་སྲིད་ཀྱི་གནས་སྟངས་རྙོག་ཟིང་ཇེ་ཆེར་འགྲོ་བཞིན་པ་དང་། དེ་སྔ་འཇར་མན་དང་རྒྱ་ནག་ཕྱོགས་གཉིས་ཀྱི་གནད་དོན་གྱི་ཐད་ལ་གྲོས་མོལ་གྱི་ལམ་ནས་སེལ་ཐབས་ལ་གྲུབ་འབྲས་ཐོན་ཡོད་པ་བཞིན། ཕྱོགས་གཉིས་ཀྱི་བར་ལ་འཆར་ཅན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནས་ཚན་རིག་དང་འཕྲུལ་རིག་གི་སྐོར་ལ་གྲོས་མོལ་གནང་གལ་ཆེ་བའི་སྐོར་བརྗོད་ཡོད་པ་རེད། དེ་བཞིན་འཇར་མན་གྱི་སྲིད་བློན་གྱིས་ང་ཚོ་གི་བར་གྲོས་མོལ་བརྒྱུད་ནས་དཀའ་ངལ་ཡོད་པའི་གནད་དོན་ཁག་སེལ་ཐབས་ཀྱི་ལམ་ཁ་གང་འདྲ་ཡོད་པ་དང་། གོ་སྐབས་གང་འདྲ་ཡོད་པའི་ཐད་ལ་གྲོས་མོལ་གནང་སྟེ། ང་ཚོས་རྒྱལ་སྤྱིའི་སྤྱི་ཡོངས་ཀྱི་གནད་དོན་གྱི་ཐོག་ལ་འགན་འཁུར་ལེན་ཐུབ་པ་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། འཇར་མན་གྱི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་ཡིས་དེ་རིང་ཉིན་རྒྱབ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་གྲོས་མོལ་གནང་རྒྱུ་དང་། གཟའ་པ་སངས་ཀྱི་ཉིན་ཁོ་མོ་རྒྱ་ནག་གི་འཕྲུལ་རིག་ལྟེ་གནས་སུ་ངོས་འཛིན་བྱེད་བཞིན་པ། རྒྱ་ནག་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཤིན་ཀྲིན་དུ་ཕེབས་རྒྱུ་ཡིན་པ་རེད། ད་རེས་རྒྱ་ནག་ཏུ་ཕེབས་པའི་འཇར་མན་གྱི་སྲིད་བློན་གྱིས་དབུ་ཁྲིད་པའི་འཇར་མན་གཞུང་གི་དཔོན་རིགས་དང་ཚོང་འབྲེལ་གྱི་མི་སྣ་སོགས་ལས་གྲུབ་པའི་སྐུ་ཚབ་ཚོགས་པ་དེ། ཁོ་མོས་འཇར་མན་གྱི་གཞུང་གསར་བ་གསར་འཛུགས་གནང་བའི་རྗེས་ཐེངས་དང་པོ་རྒྱ་ནག་ཏུ་ཕེབས་པ་ཞིག་རེད། རྒྱ་ནག་ཕྱོགས་ནས་བོད་ནང་མཁའ་དམག་ནུས་ཤུགས་ཇེ་ལེགས་གཏོང་བ་དང་མཉམ་དུ། རྒྱ་གར་ཕྱོགས་ཀྱི་དམག་སྦྱོང་གི་རིགས་ལ་ལྟ་རྟོག་བྱེད་ཀྱི་ཡོད་པ་རེད་འདུག། དེང་དུས་རྒྱ་གར་ཞེས་པའི་བརྙན་འཕྲིན་གྱི་སྟེང་དེ་རིང་གནས་ཚུལ་སྤེལ་བ་ལ་གཞིགས་ན། བོད་རང་སྐྱོང་ལྗོངས་ཀྱི་ནང་རྒྱ་གར་ཕྱོགས་སུ་ཁ་གཏད་ནས་གསར་རྒྱག་བྱས་པའི་རྒྱ་ནག་གི་མཁའ་དམག་གནམ་གྲུའི་འབབ་ཐང་དང་སྒྲིག་ལམ་བཅས་པ་ཇེ་ལེགས་དང་ཡར་རྒྱས་བཏང་ཡོད་ལུགས། རྒྱ་གར་གསང་བའི་ལས་ཁུངས་ཁག་ནས་སྲིད་བློན་ལས་ཁུངས་སོགས་ལ་ཡར་ཞུ་བྱས་ཡོད་པ་རེད། ཡང་རྒྱ་གར་རྒྱལ་སྲུང་ལྷན་ཁང་གི་མཐོ་རིམ་དཔོན་རིགས་ཤིག་གིས་དེང་དུས་རྒྱ་གར་ཞེས་པའི་བརྙན་འཕྲིན་ལ་བརྗོད་ན། བོད་ནང་ཡར་རྒྱས་བཏང་ཟིན་པའི་མཁའ་དམག་གནམ་གྲུའི་འབབ་ཐང་ཁག་ནི་ཤོ་ཐན་དང་ཤོ་ཕན། ལྷ་ས་བཅས་ཡིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་ནང་དུ་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་དྲུག་པ་དེ་ངས་རྒྱང་སྲིང་ཞུས་པ་ཞིག་རྣམ་པ་ཚོར་གོ་སྒྲིག་བྱས་ཡོད། བཤད་པའི་སྐབས་སུ་གུས་མོས་གསར་བརྗེ་ཞེས་པའི་དེབ་འདིའི་ནང་གི་འདྲ་པར་རྙིང་བའི་ཐོག་ནས་ཐོན་པའི་ས་གནས་གཞིར་བཟུང་བྱས་ཏེ། གཤམ་གྱི་ས་གནས་ཁག་ཅིག་ཕྱོགས་བསྡུས་བྱས་པ་གཤམ་གསལ། ཕོ་བྲང་པོ་ཏཱ་ལའི་ཐང་ཆེན་ཏེ་དེ་སྔའི་བཞུགས་ཁྲི་གླིང་ཀ་དང་། ནོར་བུ་གླིང་ཁ། ལྷ་ལྡན་གཙུག་ལག་ཁང་། གསུང་ཆོས་ར་བ། བར་སྐོར་དང་ཉེ་འཁོར་གྱི་སྲང་ལམ། ལྷ་འདྲེ་གདོན་བགེགས་སེལ་བའི་ཁྲོམ་སྐོར་དང་འཐབ་འཛིང་བྱེད་སའི་ས་གནས་ཁག་ལྕགས་པོ་རི། གཡུ་ཐོག་ལམ་དང་ཅང་སུའུ་ལམ་སྟེ་གྱེན་ལོག་ཤོག་ཁག་དང་བཅིངས་འགྲོལ་དམག་གི་ལས་འགུལ་སྤེལ་ས་ཁག་ཅིག་ལྷ་ས་མི་དམངས་ལུས་རྩལ་ཁང་སྟེ་དེ་སྔའི་སྤོ་བོ་གླིང་ཀ། ལྷ་ས་ཟམ་ཆེན། ཉེ་འཁོར་གྱི་ཞིང་ཁུལ་བཅས་ཡིན། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 其中，我尤其重点拍摄的地点是以布达拉宫为背景的广场一带、帕郭及其周围小巷和朱拉康。 དེའི་ནང་ནས་གུས་མོས་དམིགས་བསལ་བྱས་ཏེ་པར་ལེན་བྱེད་ས་ནི་ཕོ་བྲང་པོ་ཏཱ་ལ་རྒྱབ་ལྗོངས་བྱས་པའི་ཐང་ཆེན་གྱི་ཁུལ་དང་བར་སྐོར། དེ་བཞིན་ཉེ་འཁོར་གྱི་སྲང་ལམ་དང་ལྷ་ལྡན་གཙུག་ལག་ཁང་གི་ས་ཆ་ཁག་ཡིན། འདི་རྣམས་ནི་གནའ་བོའི་གྲོང་ཁྱེར་ལྷ་སའི་གལ་ཆེའི་ས་ཆའི་མཚོན་རྟགས་ཤིག་ཡིན་པ་མ་ཟད། དེ་བས་རིག་གནས་གསར་བརྗེའི་སྐབས་རྙིང་བ་བཞི་གཏོར་བ་ཟེར་བ་དང་ལྷ་འདྲེ་གདོན་བགེགས་ཟེར་བར་འཐབ་འཛིང་བྱེད་ས། དེ་བཞིན་དྲག་པོའི་འཐབ་རྩོད་སོགས་གལ་ཆེའི་དོན་རྐྱེན་ཐོན་སའི་ས་གནས་གཙོ་བོ་ཁག་ཆགས་ཀྱི་ཡོད། དེར་བརྟེན་ལོ་བསྟུད་མར་གུས་མོས་མཐོང་བའི་ལྷ་སའི་ཡུལ་ལྗོངས་འདི་སྔར་རྒྱུན་བཞིན་གསར་བརྗེ་ཟེར་བའི་ཡུལ་ལྗོངས་ཤིག་ཡིན་ཞིང་། དོན་དངོས་ཐོག་འགྱུར་ལྡོག་ཆེ་བའི་ཡུལ་ལྗོངས་ཤིག་ཡིན་པ་དང་། ཡང་གུས་མོས་པར་རིས་ཀྱི་ཐོག་ནས་འགྲེལ་བརྗོད་བྱས་པའི་ལྷ་སའི་སྒྲུང་གཏམ་ནི་སྔར་རྒྱུན་བཞིན་གསར་བརྗེ་ཟེར་བའི་སྒྲུང་གཏམ་གཅིག་པ་ཡིན་ལ། དོན་དངོས་ཐོག་འགྱུར་ལྡོག་ཆེ་བའི་སྒྲུང་གཏམ་ཞིག་ཡིན་པ་དོ་སྣང་བྱས་ཡོད་དམ། དེའི་ནང་རྙོག་ཟིང་ཡོད་ལ་གོ་རིམ་ལྡན་པ་ཡང་ཡོད། དེའི་ནང་མགོ་འཐོམ་པ་ཡོད་ལ་མཐའ་འཁྱོངས་བྱེད་མཁན་ཡང་ཡོད། དེའི་ནང་དྲག་ཤུགས་ཡོད་ལ་སྙིང་རྗེ་ལྡན་པ་སོགས་ཡོད་པས། གལ་ཏེ་ནང་ཆོས་སློབ་སྦྱོང་བྱེད་མཁན་ཞིག་ཡིན་ཚེ། འདི་ལྟར་སྣ་ཚོགས་དང་མི་མཐུན་པའི་འགྱུར་ལྡོག་བརྒྱུད་རིམ་དེ་རིམ་པས་སློབ་སྦྱོང་མང་བོ་ཞིག་དང་ཡང་ན་སློབ་སྦྱོང་ཕྲན་བུ་ཡོང་རྒྱུ་རེད། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 但请原谅我的拍摄成果，对于习惯了用数码单反、GoPro、iPhone手机拍照的我来说，产自至少50年前的蔡氏艺康，并不是一件得心应手的机器。 པར་ལེན་བྱས་པའི་བརྒྱུད་རིམ་ལྡན་པའི་ཟློས་གར་རང་བཞིན་འདི་འདྲ་འདྲ་པར་དེ་རང་ལས་ལྷག་པ་ཡོད་ཅིང་། ཐ་ན་དོན་དངོས་ཐོག་འདྲ་པར་དེ་ཚོ་སྤྱིར་བཏང་ཞིག་ཡིན་པས། འགྲེལ་བཤད་དང་ཡང་ན་གསལ་བཤད་བྱས་ན་མ་གཏོགས་འདྲ་པར་ལྟ་མཁན་གྱིས་དེའི་གོ་དོན་རྟོགས་ཐུབ་ཀྱི་མེད། ཡིན་ན་ཡང་པར་བ་ཇེ་མོར་ནས་བརྗོད་མྱོང་བར། གང་ཟག་ཞིག་གི་ལྕེ་ཡིས་པར་ལེན་བྱེད་ཐུབ་ཐབས་མེད། དེར་བརྟེན་ངས་འདི་དེ་ལས་མང་བའི་འགྲེལ་བཤད་དང་གསལ་བཤད་བྱེད་དགོས་དོན་མི་འདུག་འདྲ་པར་རེ་རེ་གི་ཐོག་ནས་འགེབས་སྲུང་བྱས་པའི་དངོས་ཡོད་གནས་ཚུལ་འགྲེལ་བརྗོད་བྱེད་ཐུབ་པར་རེ་བ་བྱེད་ཀྱི་ཡོད། གུས་མོའི་ངོས་ནས་ད་ལྟའི་གནས་སྟངས་འདི་འདྲའི་འོག་གི་བོད་པ་རང་ཉིད་ཀྱི་ཉམས་མྱོང་བརྗོད་འདོད་ཆེན་པོ་ཡོང་གི་འདུག་ཇེ་མོར་ནས་ཐེངས་མང་མཉམ་ལས་བྱེད་མྱོང་བའི་རྩོམ་པ་པོ་ཇེན་པར་ཀར་ལ་བརྗོད་པ་བཞིན། པར་ལེན་བྱས་པ་དེ་དྲན་ཤེས་ཤིག་ཡིན་ཞིང་། པར་ལེན་དང་མིའི་བར་གྱི་དྲན་ཤེས་ཚང་མ་ནི་གཞན་ལ་རྒྱབ་རྟེན་བྱས་པའི་ཐོག་འདས་ཟིན་པའི་དུས་ཚོད་དེར་འགོག་རྒོལ་བྱས་པ་དང་གཅིག་མཚུངས་རེད་ཅེས་བརྗོད་ཡོད། པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་འདིའི་ནང་དུ། རྒྱ་ནག་ཏུ་གནས་སྡོད་བྱས་ཡོད་པའི་རྩོམ་པ་པོ་དག་གིས་བོད་དོན་སྐོར་ལ་བྲིས་པའི་རྩོམ་ཡིག་རྣམས་བོད་ཡིག་ཏུ་བསྒྱུར་ནས་རྒྱང་སྲིང་བྱེད་བཞིན་ཡོད་ལ། གཞུག་ནས་མུ་མཐུད་དུ་ལྕགས་མོ་མཚོས་རྒྱང་སྲིང་བྱས་པའི་ལེ་ཚན་འདིར་གསན་རོགས་གནང་། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 但请原谅我的拍摄成果，对于习惯了用数码单反、GoPro、iPhone手机拍照的我来说，产自至少50年前的蔡氏艺康，并不是一件得心应手的机器。 འོན་ཀྱང་གུས་མོས་པར་ལེན་འབྲས་བུར་དགོངས་སེལ་ཞུ་གི་ཡོད། དེང་དུས་ཀྱི་གློག་ཀླད་པར་ཆས། GoPro པར་ཆས་དང་། iPhone ཁ་པར་སོགས་ཀྱི་ཐོག་ནས་པར་ལེན་བྱེད་རྒྱུར་གོམས་གཤིས་ཆགས་པའི་གུས་མོའི་ངོས་ནས་བྱས་ན། ཉུང་མཐའ་ལོ་50་སྔོན་ཐོན་པའི་པར་ཆས། Zeiss Ikon འདི་ནི་བསམ་དོན་འགྲུབ་པའི་འཕྲུལ་ཆས་ཤིག་མ་རེད། གུས་མོའི་ངོས་ནས་གང་ཐུབ་ཀྱིས་ངའི་པཱ་ལགས་ནས་པར་ལེན་གནང་ཡུལ་དེ་དང་གཞི་རྩ་གཅིག་པ་བྱེད་ཐུབ་པའི་འབད་བརྩོན་བྱས་པ་མ་ཟད། སེམས་ནང་དུ་ཡང་གང་ཐུབ་ཀྱིས་གུས་མོའི་པཱ་ལགས་ཀྱི་སྐབས་དེ་དུས་ཀྱི་བསམ་བློའི་འཁྱེར་སོ་ལྟར་ཚོར་བ་སླེབས་ཐུབ་ཐབས་བྱས་པ་ཡིན་རུང་། དེ་སྔའི་པར་ཆས་འདིས་གུས་མོར་རྟག་ཏུ་བར་ཐག་ཡག་པོ་སྒྲིག་མ་ཐུབ་པ་དང་། པར་ཆས་ཀྱི་གློག་འོད་བརྒྱབ་ཚུལ་འཚོལ་མ་ཐུབ་པ། ཐ་ན་སྤྱིན་ཤོག་གཞོག་སྟངས་དང་སྤྱིན་ཤོག་ལྡོག་སྟངས་ལ་ཡང་དཀའ་ངལ་འཕྲད་ཡོད་པར་བརྟེན། སྤྱིན་ཤོག་མང་པོ་བེད་མེད་ཆགས་སོང་། མཐར་ཐོན་པའི་འདྲ་པར་ཡང་རང་གི་བློ་ན་ཡོད་པ་ལྟར་མ་བྱུང་བར། བྱ་སྤྱོད་དངོས་ཀྱི་སྒྱུ་རྩལ་ཟེར་བའི་མིང་ཙམ་ལས་དོན་དངོས་གནས་སྟངས་སྟོན་དཀའ་བ་བྱུང་། ཡིན་ན་ཡང་གུས་མོས་རེ་བ་འདི་འདྲ་ཞིག་བྱེད་མུས་ཡིན་པ་སྟེ། པར་ལེན་ཡག་ཉེས་གང་འདྲ་བྱུང་མིན་ལ་མ་བལྟོས་པར་དམིགས་བསལ་གྱི་དོན་སྙིང་ལྡན་པའི་གནས་སྟངས་འོག་ལོ་རྒྱུས་ཟིན་ཐོར་བཀོད་ཐུབ་པའི་ཆེད་དུ་མང་ཉུང་ལ་མ་བལྟོས་པར་ལེགས་སྐྱེས་ཅུང་ཟད་ཞིག་ཕུལ་ཐུབ་པ་དེ་ཡིན། མཇུག་མཐར་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ཐོག་གསུངས་དོན། 这是不是也从另一方面说明，几十年来的科技进步并不一定就比当年的记录更具某种价值，而那价值与当下的真实有关，与变迁的时代有关，也与复杂的人性有关。 འདི་ཡང་ཕྱོགས་གཞན་ཞིག་གི་ཐོག་ནས་ར་སྤྲོད་ཐུབ་རྒྱུར། ལོ་ངོ་བཅུ་ཕྲག་ཁ་ཤས་རིང་ཚན་རིག་ལག་རྩལ་ཡར་རྒྱས་ཕྱིན་པ་དེས་དེ་སྔའི་ཟིན་ཐོ་དང་བསྡུར་ན་དེ་བས་རིན་ཐང་ཞིག་ལྡན་གྱི་ཡོད་པའི་ངེས་པ་མེད་པ་ཞིག་མཚོན་གྱི་ཡོད་པ་མ་རེད་དམ། ཡང་རིན་ཐང་དེ་ད་ལྟའི་གནས་སྟངས་འོག་གི་དངོས་ཡོད་གནས་ཚུལ་དང་འབྲེལ་བ་ཡོད་ལ། དུས་རབས་ཀྱི་འཕོ་འགྱུར་དང་འབྲེལ་བ་ཡོད་པའི་ཐོག་རྙོག་འཛིང་ལྡན་པའི་མི་གཤིས་དང་འབྲེལ་བ་ཆགས་ཀྱི་ཡོད། འདྲ་པར་གཉིས་བསྡུར་བ་ཡིན་ཚེ་དེ་བས་འདྲ་པར་རྙིང་བ་དེ་ལ་བརྩི་མཐོང་ཆེ་བ་ཡོང་གི་འདུག་དེ་ཡང་རྩོམ་པ་པོ་ཇཱང་སྦར་ཀར་ནས་བརྗོད་པ་བཞིན། མི་རྣམས་ཀྱིས་སྒེའུ་ཁུང་ནང་ནས་ཕྱི་ལ་ཁ་ཕྱོགས་པའི་གཞོགས་གཅིག་བརྩིས་ཏེ་ཁོང་ཚོས་དེ་བརྒྱུད་ནས་ལོ་རྒྱུས་ཁ་གསལ་ཞིག་མཐོང་ཐུབ་པ་དང་། ཡང་དུས་ཚོད་ནས་བརྒལ་ཐུབ་པའི་ཁུལ་ཞིག་མཐོང་ཐུབ་རྒྱུ་རེད་ཅེས་བརྗོད་ཡོད། གསན་མཁན་རྣམ་པ། ད་སོ་མ་ཁྱེད་ཅག་གིས་གསན་པ་ནི་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་གི་ཟིན་ཐོ་ཞེས་པའི་ཚན་པ་དྲུག་པ་དེ་ཡིན། རྩོམ་ཡིག་འདི་རྒྱ་ཡིག་ནས་སྒྲོལ་དཀར་ལགས་ཀྱིས་ཡིག་སྒྱུར་གནང་བ་དང་ལྕགས་མོ་མཚོས་རྒྱང་སྲིང་བྱས་པ་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཅག་གིས་ལེ་ཚན་འདིར་གསན་པར་བཀའ་དྲིན་ཆེ་ཞུ་རྒྱུ་དང་འབྲེལ། ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་ལྟ་བ་ཡིན་པ་ལས་འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་མ་ཁྱབ། ལེ་ཚན་འདིར་གསན་རྗེས་ཁྱེད་ཅག་ལ་དགོངས་ཚུལ་ཅི་རིགས་ཡོད་ན་ཐད་ཀར་ང་ཚོར་འབྲེལ་བ་གནང་རོགས་ཞུ། ང་ཚོའི་གློག་འཕྲིན་ཁ་བྱང་། tibetan.rfa.org ཡིན། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་གསར་འགྱུར་གལ་ཆེན་ཟིག་ཁེ་ན་ཌའི་གཞུང་གིས་རྒྱ་ནག་ལ་ཆ་རྐྱེན་གང་ཡང་མེད་པར་མགྱོགས་མྱུར་ངང་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་འདུག་ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་ནས་ཁོང་དང་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་གཉིས་བར་ཟླ་བ་རྗེས་མར་སིང་ག་ཕོར་ནང་ཆེས་མཐོའི་ཐུག་འཕྲད་གནང་འཆར་ཡོད་པ་དེ་ཕྱིར་འཐེན་གྱི་གསལ་བསྒྲགས་སྤེལ་འདུག་དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.